ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བཟང་པོ་བཞི་འདི་འགྲོ་ཚར་བའི་གཞུག་གུ་འདི་ལ། ད་དེ་རིང་ག་རེ་ཟེར་ཡོང་དུས། ངན་པ་བཞི་ཟེར་མཁན་འདི་སླེབས་ཡོད་རེད། འདི་ཡིན་དུས་བཟང་པོ་བཞི་འདི་སྔོན་དུ་སོང་ཟིན། དེ་རིང་འདི་མར་ངན་པ་བཞི་ཆགས་བསྡད་ཡོད་པ་ཡིན་ཙང་། ངན་པ་བཞི་འདི་ག་རེ་རེད་ཟེར། དང་པོ་ངན་པ་བཞི་འདི་ག་རེ་ག་རེ་རེད་ལབ་འདི་ཧ་གོ་དགོས་ར། འདི་ཡིན་དུས་ངན་པ་བཞི་ནང་ལོགས་ནས་དང་པོ་འདི་ག་རེ་རེད། གནོད་པ། འདྲེ་ལྔ། བདུད་གཅོད། ལུས་མཆོད་ཟེར། འོ་འདི་བཞི་དེ་ལ་ག་རེ་རེད། ངན་པ་བཞི་རེད་ཟེར། མཁྱེན་སོང་ང་། འོ་འདི། ད་འདི་གི་གཞུག་གུ་འདི་ལ་ངན་པ་བཞི་འདི་ག་འདྲས་བརྩི་དགོས་ཀྱི་ཡོད་རེད། ག་འདྲས་སྐོར་དགོས་ཀྱི་ཡོད་རེད། དཔེར་ན་ཡང་གང་ལ་ང་ཚོ་བཟང་པོ་བཞི་འདི་སྐོར་ཡོང་དུས་ཏག་ཏག་རག་སོང་བ། འདི་ཡིན་དུས་དེ་དང་གཅིག་པ་གཅིག་རྐྱང་བྱས་ནས་ངན་པ་བཞི་འདི་ཡང་ད་སྐོར་དགོས་ཀྱི་ཡོད་རེད། ངན་པ་བཞི་འདི་ཡང་སྐོར་དགོས་ཀྱི་ཡོད་རེད། སྐོར་བའི་གི་སྐོར་ལུགས་ལྟ་གྲུབ་འགྲོ་སྟངས་ཅིག་འདུག་བ། འོ་འདི་ད་ག་རང་གཅིག་པ་རེད་ད། གཅིག་པ་རེད་ད། སྤར་ཁ་ཁོ་རང་གི་ཆ་བཞག་ཡོད་བ། ཆ་གཉིས་དེ་ཕན་ཚུན་ཡར་མར་འཐབ་དགོས་ཀྱི་ཡོད་པ་དེ་གོང་དང་གཅིག་མཚུངས་བྱས་ནས་འགྲོ་ཡ་རེད། ཅེས་འདི་ཡིན་དུས་རྩ་བ་ནང་ལོགས་ལ། མེ་རི་རླུང་གནམ་ལྕགས་ཆུ་དང་། ཤིང་ས་གནོད་པ་འབྲིང་གི་མཐའ་ཟེར། ད་འདི་ག་རེ། གནོད་པ། ངན་པ་བཞི་ནང་ལོགས་ནས་དང་ཤོས་གནོད་པ་ཟེར་མཁན་གྱི་རྩ་ཚིག་ཚིག་རྐང་གཉིས་འདི་གིས་བསྟན་གྱི་ཡོད་རེད། འདི་ཡིན་དུས་དེ་ལ་ག་རེ་ཡོད་རེད། མེ་དང་རི་སྤར་ཁ་གཉིས་གཉིས་གཉིས་ཡོང་གི་འདུག་བ། མེ་དང་རི་གཉིས་འདི་ག་རེ། ཆ་གཅིག་ཆགས་རེད། རླུང་དང་གནམ་ཆ་གཅིག་ལྕགས་དང་ཆུ་ཆ་གཅིག་ཤིང་ས་གནོད་པ་ཆ་གཅིག་ཟེར། འདི་ཡིན་དུས་གལ་སྲིད་བརྩི་བྱ་འདི་གི་སྐོར་པར་འདི་མེ་ཡིན་པ་ཡིན་ན། གནོད་པ་གི་ཕྱོགས་དེ་ག་བ་ལ་བཞག་དགོས་ཀྱི་ཡོད་རེད། གྱེན་རི་གི་ཕྱོགས་སུ་བཞག་དགོས་ཀྱི་ཡོད་རེད། ད་ག་རང་གཅིག་མཚུངས་མགོ་ལྡོག་ནས་གྱེན་རི་ཡིན་པ་ཡིན་ན་མེ་གི་ཕྱོགས་སུ་བཞག་དགོས་ཀྱི་ཡོད་ས། རླུང་ཡིན་པ་ཡིན་ན་གནམ་གྱི་ཕྱོགས་ལ་བཞག་གནམ་ཡིན་པ་ཡིན་ན་རླུང་གི་ཕྱོགས་ལ་བཞག་ལྕགས་ཡིན་པ་ཡིན་ན་ཆུ། ཆུ་ཡིན་པ་ཡིན་ན་ལྕགས། ཤིང་ཡིན་པ་ཡིན་ན་ས། ས་ཡིན་པ་ཡིན་ན་ཤིང་ཟེར། མཁྱེན་སོང་བ། འོ་ལས་སླ་པོ་འདུག་བ། འདི་དེ་ངན་པའི་གི་དང་ཤོས་གནོད་པ་ཟེར་མཁན་འདི་ཚར་རེད། ད་གཉིས་པ། འདྲེ་ལྔ་གི་རྩ་བ་འདི་ཡང་ཚིག་རྐང་གཉིས་འདི་གིས་སྟོན་གྱི་ཡོད་རེད། འདི་ཡང་སྤར་ཁ་ལྕགས་མེ་ས་རླུང་གནམ་ཤིང་དང་། རི་ཆུ་འདྲེ་ལྔ་ཐ་མི་ར་ཟེར་གྱི་འདུག་འདི་ཡིན་དུས་ལྕགས་དང་མེ། གལ་སྲིད་བརྩི་བྱ་འདི་གི་སྐོར་པ་འདི་ལྕགས་ཡིན་པ་ཡིན་ན། འདྲེ་ལྔ་གི་ཕྱོགས་འདི་ཨ་ནི་ལྕགས་མཉམ་དུ་ལ་སུ་འདུག་མེ་གི་ཕྱོགས་སུ་ལ་བཞག་དགོས་ཀྱི་ཡོད། གཅིག་མཚུངས་མགོ་ལྡོག་ནས་མེ་ཡིན་པ་ཡིན་ན། ཨ་ནི་ལྕགས་ཀྱི་ཕྱོགས་སུ་ལ་བཞག་དགོས་ཀྱི་ཡོད་ས། འདི་གཞན་པ་དེ་ཚོ་ཐམས་ཅད་རིགས་འགྲེ་ནས་གཅིག་པ་གཅིག་རྐྱང་འགྲོ་ཡ་རེད། ད་འདི་འདྲེ་ལྔ་དེ་རྫོགས་སོང་ང་། ད་འདི་རྗེས་ལ་བདུད་གཅོད་ས། བདུད་གཅོད་དེ་ཡང་གཅིག་པ་རེད། ལི་ཁེ་མདའ་འཛིན་འཁོན་ཁམས་དང་། གྱེན་འཛིན་བདུད་གཅོད་ཐ་མི་འབྲིང་ཟེར་གྱི་འདུག་བ། ཨ་ནི་ལི་ཁེ་ཟེར་གྱི་ནི་ཡང་སྤར་ཁ་ཁོ་རང་གི་ཆ་གཅིག་འདུག་བ། གལ་སྲིད་སྐོར་པ་བརྩི་བྱ་འདི་གི་སྐོར་པ་འདི་ལི་ཡིན་པ་ཡིན་ན། ཨ་ནི་ད་ལྟ་བདུད་གཅོད་དེ་ག་བ་ལ་བཞག་དགོས་ཀྱི་ཡོད་རེད། ཁེ་གནམ་གྱི་ཕྱོགས་སུ་ལ་འཁེལ་གྱི་རེད་ཅེས། མགོ་ལྡོག་ནས་ཁེ་གནམ་ཡིན་པ་ཡིན་ན། ལི་གི་ཕྱོགས་སུ་ལ་བཞག་དགོས་ཀྱི་ཡོད་ས། ཨ་ནི་གཞན་པ་ཐམས་ཅད་རིགས་འགྲེ་ནས་གཅིག་པ་གཅིག་རྐྱང་བྱས་ནས་འགྲོ་ཡ་རེད། འདི་དེ་ག་རེ། བདུད་གཅོད་ས། མཁྱེན་སོང་ང་། བདུད་གཅོད། ད་ངན་པ་བཞི་པ་དེ་ལ་སླེབས་ཡོང་དུས་ལུས་མཆོད་ས། ལུས་མཆོད་འདི་གི་རྩ་བ་འདི། གནམ་ཆུ་མེ་ས་རླུང་ལྕགས་དང་། ཤིང་རི་ཕན་ཚུན་ལུས་མཆོད་པ། ཐ་མི་ཐ་དད་ངན་བཞིའོ་ཟེར། ཡང་ཆ་གཅིག་པ་རེད་དོ། གནམ་དང་ཆུ། མེ་དང་ས། རླུང་དང་ལྕགས། ཤིང་དང་རི་ས། གལ་སྲིད་བརྩི་བྱ་འདི་གི་སྐོར་པ་འདི་ཁེ་གནམ་ཡིན་པ་ཡིན་ན། ལུས་མཆོད་ཀྱི་ཕྱོགས་འདི་ཁོ་རང་གི་ལུས་མཆོད་ཀྱི་ཕྱོགས་འདི་ག་བ་ལ་འཁེལ་གྱི་རེད། ཁམས་ཆུ་གི་ཕྱོགས་ལ་འཁེལ་གྱི་རེད། ད་ག་ནང་བཞིན་མགོ་ལྡོག་ནས་གལ་སྲིད་ཆུ་ཡིན་པ་ཡིན་ན། ཨ་ནི་ཁེ་གནམ་གྱི་ཕྱོགས་ལ་འཁེལ་གྱི་ཡོད་གསུངས་པ་རེད། འོ་འདི་དེ་ད་ལྟ་ངན་པ་བཞི་འདུག་བ། ངན་པ་བཞི་ནང་ལོགས་ནས་ཡང་རབ་འབྲིང་ཐ་ཐ་མི་གི་ངན་པ་ཟེར་ཡོང་དུས་དེ། འདི་དེ་ག་རེ་རེད་འདུག་ལུས་མཆོད་ཟེར་མཁན་དེ་ཐ་མ་ནང་ལོགས་ནས་ཀྱང་ཐ་མི་གི་ངན་པ་འདི་རེད་གསུང་གི་ཡོད་རེད། མཁྱེན་སོང་ང་། འོ་དེ། ད་འདི་གི་གཞུག་གུ་འདི་ལ། ད་འདི་གི་རྗེས་ལ། གལ་སྲིད་གང་ཟག་ཕོ། སྐྱེས་པ་ཕོ་དེ། པར་ཁང་里面同གོང་ཟ་མོ། བུ་མོ་ཟ་མ་མོ་ཅིག་ཡིན་པ་ཡིན་ན། པར་ཁ་ཁ་མཆུ་ལ་འབབ་པ་ཡིན་ན། འདི་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས། ནང་གི་རོ་འདོད་ལབ་ནས་མིང་བཏགས་པ་རེད་ཅེས་ཏེ། འདི་ཡིན་དུས་འདི་དེ་ག་རེ། གལ་སྲིད་གོང་ཟ་ཕོ་དེ་ལི་དང་མོ་དེ་ཁ་མཆུ་ལ་འབབ་ཀྱི་ཡོད་པ་ཡིན་ན། འདི་དེ་པར་ཁ་གི་མགོ་མིག་ལབ་ཀྱི་ཡོད་རེད། མཁྱེན་སོང་ང་། པར་ཁ་གི་མགོ་མིག་རྗེས་ལ་མར་མར་སླེབས་ཡོང་དུས་པར་ཁའི་མགོ་མིག་ག་རེ་རེད་ཟེར་ཡོང་དུས། ཕོ་ཡིན་པ་ཡིན་ན་ལི། མོ་ཡིན་པ་ཡིན་ན་ཁམས་ལ་འབབ་པ་ཡིན་ན། འདི་དེ་པར་ཁའི་གི་མགོ་མིག་ནང་གི་རོ་འདོད་ཡང་ལབ་ཀྱི་རེད་ཅེས་བཅད་པར་གྲགས་ཟེར། མཁྱེན་སོང་ང་། ལྟ་བའི་མིག་བཞི་དུང་ར་བཞི། བན་བཞི་བོན་བཞི་ལ་སོགས་པ། འབྲེལ་བའི་སྐབས་སུ་ཤེས་པར་བྱོས་ཟེར། པར་ཁ་ནང་ལོགས་ནས་ཡང་ཁོ་རང་གི་པར་ཁ་ལ་ལྟ་བའི་མིག་བཞི་དུང་ར་བཞི་བན་བཞི་བོན་བཞི་ལབ་ནས་འདུག་བཏགས་ཀྱི་ཡོད་རེད་ཟེར། འདི་ཡིན་འདི་དེ་ད་ལྟ་ང་ཚོ་པར་ཁ་གི་འགྲོ་ལུགས་ནང་ལོགས་ལ་མེད་པ་བྱས། རྗེས་མ་པར་ཁ་གི་བཟང་ངན་གྱི་འབྲས་བུ་མར་ཡོང་གི་རེད། པར་ཁ་གི་རྣམ་གཞག་བཟང་ངན་གྱི་འབྲས་བུ། འོ་དེ་དུས་འདི་བེད་སྤྱོད་བཏང་གི་ཡོད་རེད། དེ་དུས་ཤེས་ཀྱི་རེད་ཟེར་བའི་སྐད་ཆ་རེད། དེ་དུས་ཤེས་ཀྱི་རེད་ཟེར། མཁྱེན་སོང་ང་། འོ་འདི་རེད། ད་གཉིས་པ་འདི་ལྟར་གླེང་ཡོང་དུས་ང་ཚོ་བཟང་པོ་བཞི་འདི་གི་པར་ཁ་འདི། ང་ཚོ་བཟང་པོ་བཞི་གི་པར་ཁ་གི་སྐོར་ལུགས་འདི་གོང་དུ་སོང་ཟིན་པར་གདའ། ད་འདི་ཡིན་དུས་བཟང་པོ་བཞི་ཚར་བའི་གཞུག་འདི་ལ་ངན་པ་བཞི་མ་གཏོགས་ང་ཚོ་ལ་ལྷག་མ་སོང་ཨ། ད་འདི་ཡིན་དུས་ངན་པ་བཞི་འདི་ཡང་ག་འདྲ་བརྩི་དགོས་ཀྱི་ཡོད་རེད་ཟེར་ཡོང་དུས། བརྩི་བྱ་གོང་ས་འདི་བཟང་པོ་བཞི་གི་སྐབས་སུ་ལ་བརྩི་བྱ་ག་རེ་ཡོད། གཅིག་པ་གཅིག་མཚུངས་བསམ་བློ་གཏོང་བ་ཞུ་བ། ལོ་གྲངས་35་བྱས་པ་ཅིག་ཨ་ནི་པར་ཁ་སྐོར་པར་འདི་ག་རེ་རེད་ཟེར་ཡོང་དུས། བདག་ཅག་ཡིན་པ་གཞིས་ཆགས་ཀྱི་སྒང་ལ་ཨ་ནི་བསམ་བློ་གཏོང་ནས་ངན་པ་བཞི་འདི་སྐོར་ཡ་ཡིན་ད། འདི་ཡིན་དུས་བདག་ཅག་བརྩི་བྱ་འདི་གི་སྐོར་པར་འདི་བདག་ཅག་རེད་འདུག་བ། ད་འདི་བདག་ཅག་ཟེར་ཡོང་དུས་བདག་ཅག་འདི་དང་དཀྱིལ་ལ་སླེབས། ད་འདི་ཡིན་དུས་དང་པོ་གནོད་པ་ཟེར་མཁན་འདི་འཚོལ་དགོས་ཀྱི་འདུག་བ། གནོད་པ་འདི་འཚོལ་ཡོང་དུས་ད་གནོད་པ་གི་རྩ་ཚིག་ནང་ལོགས་ལ་འགྲོ་དགོས་ཀྱི་ཡོད་རེད། འདི་ཡིན་དུས་བདག་ཅག་འདི་སུ་མཉམ་དུ་ལ་འདུག་འདི་ལྟ་དགོས་ཀྱི་ཡོད་རེད་བ། འདི་ཡིན་དུས་མེ་རི་འདི་ལ་མི་འདུག་བ། རླུང་ནམ་འདི་ལ་མི་འདུག་བ། ལྕགས་ཆུ་ཟེར་འདི་འདི་ལ་སླེབས་འདུག་བ། བདག་ཅག་དང་ཆུ་གཉིས་མཉམ་དུ་ཡོད་པ་ཡིན་ཙང་། ག་རེ་ལ་ཡིན་ནི་ཁོ་གཉིས་འདི་ཆ་རེད་འདུག་བ། གལ་སྲིད་བདག་ཅག་ཡིན་པ་ཡིན་ན་ཆུ་གི་ཕྱོགས་ལ་བཞག་དགོས་ཀྱི་ཡོད་རེད། ཆུ་ཡིན་པ་ཡིན་ན་བདག་ཅག་གི་ཕྱོགས་ལ་གནོད་པ་འདི་སླེབས་རེད་ཟེར། འདི་ཡིན་འདི་ད་ལྟ་བརྩི་བྱ་འདི་གི་གནོད་པ་འདི་ཕྱོགས་ག་བ་ལ་འཁེལ་གྱི་འདུག་ཟེར་ཡོང་དུས། ལྕགས་མཉམ་དུ་ལ་ཆུ་ཡོང་གི་ཡོད་པ་ཡིན་ཙང་མར་འོག་གི་ཁ་མཆུ་གི་ཕྱོགས་འདི་ཡོད་བ། བྱང་གི་ཕྱོགས་འདི། འོ་འདི་བྱང་གི་ཕྱོགས་འདི་ལ་གནོད་པ་འདི་བྱང་གི་ཕྱོགས་ལ་སླེབས་ཀྱི་རེད་ལབ་རེད། མཁྱེན་སོང་ང་། འོ་འདི་གནོད་པ་ད་རྫོགས་རེད། སོང་། ངན་པ་ནས་ངན་པའི་དོན་ཤོག་འདི་གནོད་པ་ཟེར་གྱི་འདི་ཚར་རེད། ད་ཁ་ཐུག་ག་བ་ལ་མཆོང་ཡ་རེད། གཉིས་པ། འདྲེ་ལྔ་ནང་ལོགས་ལ་མཆོང་ཡ་རེད། མཁྱེན་སོང་ང་། འདྲེ་ལྔ་ནང་ལོགས་ལ། ད་འདྲེ་ལྔ་གི་རྩ་བ་འདི་ལྟ་དགོས་ཀྱི་ཡོད་རེད་བ། འདྲེ་ལྔ་ནང་ལོགས་ལ་ཡང་བདག་ཅག་འདི་སུ་མཉམ་དུ་ལ་འདུག་འོ་འདི་ལྟ་དགོས་ཀྱི་ཡོད་པ་ཡིན་ཙང་འདྲེ་ལྔ་གི་རྩ་བ་ནང་ལོགས་ལ་འགྲོ་ཨ། འདི་ཡིན་དུས། ལྕགས་མེ་ས་རླུང་གནམ་ཤིང་དང་ཟེར་ཡོང་དུས་དོན་ཤོག་ཁོ་རང་ལ་འདུག་ཨ། ལྕགས་དང་མེ་ཟེར་ཡོང་དུས་བདག་ཅག་ཡིན་པ་ཡིན་ན་མེ་རེད། མེ་ལ་བཞག་དགོས་ཀྱི་ཡོད་རེད། འདྲེ་ལྔ། མེ་ཡིན་པ་ཡིན་ན་བདག་ཅག་སྒང་ལ་བཞག་དགོས་ཀྱི་ཡོད་པ་ཡིན་ཙང་། ད་ལྟ་བརྩི་བྱ་འདི་བདག་ཅག་ཡིན་ཡོང་དུས་བདག་ཅག་ཁོ་རང་མཉམ་དུ་ལ་ཁོ་རང་གི་ཆ་དེ་སུ་རེད་འདུག་ལི་མེ་ཟེར་ཡོང་དུས་འདྲེ་ལྔ་འདི་ད་ལྟ་ག་བ་ལ་བཞག་དགོས་ཀྱི་ཡོད་རེད། ལི་མེ་གི་ཕྱོགས་ལྷོ་ཕྱོགས་དེ་ལ་འདྲེ་ལྔ་ཟེར་མཁན་འཁེལ་གྱི་ཡོད་གསུངས་རེད། དེ་ཡིན་དུས་འདྲེ་ལྔ་ཟེར་མཁན་འདི་ང་ཚོ་ཡར་ལྷོ་གི་ཕྱོགས་སུ་ལ་འཁེལ་བ་རེད། ད་འདྲེ་ལྔ་འདི་རྫོགས་རེད། ད་གསུམ་པ་འདི་ལ་སླེབས་ཡོང་དུས་བདུད་གཅོད་ས། ད་བདུད་གཅོད་འདི་ལ་སླེབས་ཡོང་དུས་གཅིག་པ་རེད། ད་བརྩི་བྱ་འདི་གི་སྐོར་པ་འདི་ཁོ་རང་གི་ཆ་དེ་སུ་རེད་འདུག་ལྟ་དགོས་ཀྱི་ཡོད་རེད་བ། འདི་ཡིན་དུས། ལི་ཁམས། མདའ་ཟིན་ཟེར་ཡོང་དུས་འདི་ལ་མདའ་ལྕགས་འདུག་བ། མདའ་ཟེར་ཡོང་དུས་མདའ་ལྕགས་ར། མདའ་མཉམ་དུ་ལ་ཟིན་ཟིན་ཤིང་ཡོད་པ་ཡིན་ཙང་ཨ་ནི་ད་ལྟ་བདུད་གཅོད་ཟེར་མཁན་འདི་ཨ་ནི་མདའ་ལྕགས་ཁོ་རང་མཉམ་དུ་ལ་ཟིན་ཤིང་ཡོད་པ་ཡིན་ཙང་ཟིན་ཤིང་འདི་ད་ལྟ་བདུད་གཅོད་ཀྱི་ཕྱོགས་དེ་ཆགས་ཀྱི་རེད་ས། ཟིན་ཤིང་གི་ཕྱོགས་དེ་ཤར་གྱི་ཕྱོགས་དེ་ཡིན་པ། འོ་འདི་དེ། འོ་འདི་དེ་བདུད་གཅོད་ཀྱི་ཕྱོགས་ཆགས་ཀྱི་རེད་གསུངས་རེད། ད་ཐ་མ་དེ་ལ་སླེབས་ཡོང་དུས་ངན་པ་གཅིག་མ་གཏོགས་ལྷག་མ་སོང་བ། ས་ཆ་དེ་ཡང་གཅིག་མ་གཏོགས་ལྷག་མ་སོང་བ། འདི་ཡིན་དུས་ཐད་ཀར་ཨ་ནི་དེ་ལ་ལུས་ཆོད་ལབ་ནས་བྲིས་བཞག་ན་ཡང་འགྲིག་གི་ཡོད་རེད། མཁྱེན་སོང་བ། ཡིན་ན་ཡང་ད་རྩ་བ་གཞིར་བཟུང་འགྲོ་བ་ཡིན་ན་ག་རེ་ཡོད་རེད་ཟེར་ཡོང་དུས། གནམ་ཆུ་མེ་ས་རླུང་ལྕགས་དང་ཟེར་གྱི་འདུག་དེ་ལ་རླུང་དང་ལྕགས། ལུས་ཆོད་ཀྱི་རྩ་བ་ནང་ལོགས་ལ་ ལྕགས་ཀྱི་ཆ་རོགས་དེ་སུ་རེད་འདུག་ཟེར་ཡོང་དུས་རླུང་དེ་འཁྱེར་གྱི་འདུག་བ། འདི་ཡིན་དུས་མདའ་ལྕགས་དེ་གི་ལུས་ཆོས་ཀྱི་ཕྱོགས་དེ་ག་བ་ལ་བཞག་དགོས་ཀྱི་ཡོད། ཡ། མཛོད་རླུང་གི་ཕྱོགས་འདི་ཤར་དང་ལྷོ། ཤར་ལྷོ་གི་མཚམས་འདི་ལ་འཁེལ་གྱི་ཡོད་པ་ཡིན་ཙང་། འོ་འདི་ཤར་ལྷོ་གི་མཚམས་རླུང་གི་འགོ་སའམ་གནས་ས་དེ་ད་ལྟ་ལུས་ཆོས་ཟེར་མཁན་འདི་ལ་ཆགས་པ་རེད་ཟེར། མཁྱེན་སོང་བ། འོ་འདི་ག་རེ་རེད་ཟེར་ནས་ངན་པ་བཞི་བྱས་རེད། ད་འདི་སྟོང་ཆ་ནང་ལོགས་ལ་ང་ཚོ་སྟོང་པ་ག་དགོས་ཀྱི་ལྷག་མ་སོང་བ། འདི་ཡིན་དུས་འདིའི་ནང་ལོགས་ལ་སྤར་ཁ་གི་བཟང་པོ་བཞི་དང་ངན་པ་བཞི་ཡོངས་སུ་རྫོགས་པ་བསྐོར་ཚར་ནས། འོ་ཐ་མ་ཐ་མ་དེ་ལ་འོ་སྤར་ཁ་གི་བཟང་བཞི་དང་ངན་བཞི་ཟེར་གྱི་འདུག་སེ་མ་སླེབས་ཀྱི་ཡོད་ཅེས་པ་རེད། མཁྱེན་སོང་བ། འོ་དེ།